ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ། ཨ་ནི་ཚེ་དབང་གི་ད་ལྟའི་གཏམ་གྱི་བརྙན་ཐུང་འདི་གཟིགས་པར་ཡ་ཕེབས་ཏེ་དགའ་བསུ་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་56་འདིའི་ནང་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཉེ་ཆར་ཉི་ཧོང་གི་སྲིད་བློན་སེ་ནི་ཏ་ཀོ་ཆི་ནི་ཨོ་སི་ཀྲོ་ལི་ཡ་ནང་ལ་ཡ་རྒྱལ་དོན་གྱི་འཚམས་འདྲི་ཐེངས་དང་པོ་ཅིག་ཕེབས་ཤག་འོ་ད་འདི་ཕེབས་དགོས་ཡག་འདི་དགོས་པ་དེ་ག་རེ་ཡིན་ན་ཟེར་འདི་འདྲས་ཅིག་སྐོར་ལ་ཡ་ཞུ་ཡ་ཡིན། ཉི་མ་བཞིའི་སྔོན་ལ་ཡང་ཉི་ཧོང་གི་སྲིད་བློན་སེ་ནི་ཏ་ཀོ་ཆིས་ཨོ་སི་ཀྲོ་ལི་ཡར་གཞུང་འབྲེལ་གྱི་ཐེངས་དང་པོའི་རྒྱལ་དོན་འཚམས་འདྲི་གནང་སྟེ། ཁོང་གི་ཆེད་གཏོང་གནམ་གྲུ་ཨོ་སི་ཀྲོ་ལི་ཡའི་ཁེན་བྷ་རའི་གནམ་ཐང་དུ་འབྱོར་སྐབས། དེར་སྔ་ས་ནས་ཕེབས་སྒུག་བྱས་པའི་ཨོ་སི་ཀྲོ་ལི་ཡའི་ཕྱི་སྲིད་བློན་ཆེན་གྱིས་གཙོས་པའི་དཔོན་རིགས་ཚོས་ཕེབས་བསུ་དང་དམག་དཔུང་གི་རུ་སྒྲིག་ཆེ་བསྟོད་ཀྱིས་གུས་བསུ་ཞུས་ཤིང་། དེ་ནས་གྲོས་ཚོགས་ཚོགས་ཁང་དུ་ཨོ་གཞུང་གི་སྲིད་བློན་སྐུ་ཞབས་མལ་ཁོམ་ཀར་བྷོན་གྱིས་མཛའ་བརྩེའི་ཕེབས་བསུ་ཞུས་པ་དང་སྦྲགས། རྟེན་འབྲེལ་དང་གུས་བསུ་མཚོན་ཆེད་ཨོ་སི་ཀྲོ་ལི་ཡའི་དམག་དཔུང་གི་རུ་སྒྲིག་དང་མེ་སྒྱོགས་གྲངས་21་བརྒྱབ་ནས་ཉི་ཧོང་དང་ཨོ་གཞུང་གཉིས་ཀྱི་མཛའ་འབྲེལ་ལ་རྟེན་འབྲེལ་དང་གུས་བསུ་མཚོན་པ་བྱས་པ་རེད། ཉིན་གསུམ་རིང་གི་གཞུང་འབྲེལ་རྒྱལ་དོན་འཚམས་འདྲི་དེ་རོལ་དབྱངས་དང་རིག་གནས་བརྗེ་རེས་བརྒྱུད་ནས་ཉི་ཧོང་གི་སྲིད་བློན་སེ་ནི་ཏ་ཀོ་ཆིས་ཨོ་སི་ཀྲོ་ལི་ཡ་དང་མཉམ་དུ་ནུས་པའི་འབྱུང་ཁུངས་དང་ཤེལ་དུ་བརྩི་བའི་དཀོན་པའི་གཏེར་རྫས་དང་མཁོ་སྤྲོད་འབྲེལ་ཐག་འགོག་སྲུང་མཉམ་ལས་བཅས་ཀྱི་གྲོས་མཐུན་གལ་ཆེ་ཁ་ཤས་བཞག་པ་རེད། ད་རེས་ཀྱི་འཚམས་འདྲི་དེའི་སྐོར་ཡོངས་གྲགས་སུ་སྲིད་བློན་སེ་ནི་ཏ་ཀོ་ཆིའི་འདུ་ཤེས་འདི་བརྡ་རྟགས་ཤིག་ལ་བལྟས་ན། དེའི་གལ་གནད་གསལ་པོ་ཡིན། ཉི་ཧོང་གིས་རྒྱ་ནག་གི་གནོན་ཤུགས་ལ་ཁ་གཏད་གཅོག་ཐབས་སུ་ཨ་རི་གཅིག་པུར་བརྟེན་རྒྱུར་ཡིད་མ་ཚིམ་པར། རང་ཉིད་ཀྱི་འཐབ་ཇུས་དྲ་རྒྱ་འཛུགས་སྐྲུན་བྱེད་འགོ་བཙུགས་ནས། སྔ་རྗེས་སུ་ཝེ་ཏི་ནམ་དང་ཨོ་སི་ཀྲོ་ལི་ཡ་གཉིས་ལ་འབྲེལ་བ་བྱེད་རྒྱུ་འགོ་བཙུགས་པ་མ་ཟད། མ་འོངས་པར་དེ་ཧིན་རྡི་ཞི་བདེའི་རྒྱ་མཚོའི་ཁུལ་ཡོངས་ལ་རྒྱ་སྐྱེད་གཏང་སྲིད་པ་རེད་ཅེས་སྲིད་དོན་ཉམས་ཞིབ་པ་དང་དཔྱད་བརྗོད་པ་ཚོས་བཤད་ཀྱི་འདུག་གང་ཡིན་ཟེར་ན། ཉི་ཧོང་གི་སྲིད་བློན་སེ་ནི་ཏ་ཀོ་ཆིས་ཉེ་སྔོན་བདམས་ཐོན་བྱུང་མ་ཐག་ཉི་ཧོང་གི་གྲོས་ཚོགས་ནང་ཐའེ་ཝན་ལ་ཉེན་ཁ་བྱུང་ན། དེ་ནི་འཇར་པན་གྱིས་རང་ཉིད་སྲུང་སྐྱོབ་བྱེད་པའི་འགོག་སྲུང་གི་ཉེན་ཁ་ཡིན་པས། ཐའེ་ཝན་ལ་རོགས་པ་བྱ་རྒྱུའི་སྐོར་བཤད་པ་དེར་རྒྱ་ནག་དམར་གཞུང་ཁོང་ཁྲོ་ལངས་ནས། འཇར་པན་ནང་ཡོད་པའི་རྒྱ་ནག་གཞུང་གི་གཞུང་ཚབ་མི་གཅིག་གིས་སེ་ནི་ཏ་ཀོ་ཆིའི་མགོ་གཅོད་རྒྱུའི་གཏམ་བཤད་བྱས་པ་མ་ཟད། འཇར་པན་ནང་དུ་རྒྱ་ནག་གི་མི་སེར་ཡུལ་སྐོར་བསྐྱོད་རྒྱུའི་བཀག་སྡོམ་བྱས་པ་དང་། གལ་ཆེ་ཤོས་རྒྱ་ནག་ནས་ཤེལ་དུ་བརྩི་བའི་གཏེར་རྫས་བཀག་སྡོམ་བྱས་རྐྱེན། ཟླ་བ་6་ཙམ་རིང་འཇར་པན་གྱི་གློག་ཆས་བཟོ་ལས་དང་མོ་ཊའི་བཟོ་ཚོང་ལ་ཆིབས་ཟེར་བའི་རྒྱུ་ཆ་ཧ་ཅང་དཀོན་པོ་ཆགས་ཏེ། བཟོ་གྲྭ་མང་པོ་ཞིག་སྔོན་དུ་གསོག་འཇོག་བྱས་པའི་རྒྱུ་ཆ་རྣམས་སྟོང་ལ་ཉེ་བའི་མཚམས་སུ་སླེབས་པ་བཅས་ལ་གྱི་དཀའ་ངལ་སེལ་ཆེད། ཨོ་སི་ཀྲོ་ལི་ཡ་དང་འབྲེལ་བ་བྱེད་རྒྱུ་འདི་ནི་དཔལ་འབྱོར་ཙམ་མ་ཟད། དམག་དོན་བདེ་འཇགས་དང་ཐོན་ཁུངས་གཏེར་ཁ་བཀག་སྡོམ་བྱེད་པ་སོགས་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་སྟབས། ད་རེས་འཇར་པན་དང་ཨོ་གཞུང་གཉིས་དཀོན་པའི་གཏེར་རྫས་ཉོ་ཚོང་གལ་ཆེ་བཞག་པ་དེས་ཨོ་གླིང་ནས་གཏེར་ཁ་སྔོག་འདོན་དང་། དེ་ནས་ཧྥི་ལི་པིན་ནས་གཏེར་ཁ་བཙོ་སྦྱང་བྱས། མཐར་ཉི་ཧོང་དུ་དབོར་ནས་གཞི་རྒྱ་ཆེ་བའི་ཐོན་སྐྱེད་བྱ་རྒྱུས་མཚོན། རྒྱ་ནག་ལ་བརྟེན་མི་དགོས་པའི་ཐོག་དམག་དོན་གྱི་ཆ་ནས་ཨོ་གླིང་དང་འཇར་པན། ཧྥི་ལི་པིན་སོགས་ཨ་རིའི་ཞི་བདེ་རྒྱ་མཚོའི་འགོག་སྲུང་བདེ་འཇགས་ཀྱི་དྲ་བ་འཛུགས་རྒྱུའི་དམིགས་ཡུལ་དེ་འགྲུབ་ཐུབ་པ་རེད། བར་ལམ་ཨོ་སི་ཀྲོ་ལི་ཡར་2022་ལོར་རྒྱ་ནག་ནས་ཀོ་བིད་ནད་གཞི་ཁྱབ་སྤེལ་གཏོང་བའི་སྐོར་དེ་སྔའི་སྲིད་བློན་གྱིས་རྒྱ་ནག་ལ་ཐེར་འདོན་སྐྱོན་འཛུགས་བྱས་པར། རྒྱ་ནག་གིས་ཨོ་གླིང་གི་རྒུན་འབྲུམ་ཨ་རག་དང་། མཚོ་རྫས་ཤ་རིགས་དང་རྡོ་སོལ་གཏེར་ཁ་ཉོ་ཚོང་ནང་ཆབ་སྲིད་ཀྱི་ལག་ཆར་བརྩིས་ནས་བཀག་སྡོམ་བྱས་ཡོད་པ་དེས་ཀྱང་། ད་རེས་ཨོ་གླིང་ཡང་རང་གི་ཐོན་ཁུངས་ཤིན་ཏུ་ཆེ་བའི་ཤེལ་དུ་གཏེར་རྫས་སོགས་འཇར་པན་དུ་ཚོང་འགྲེམས་བྱས་པ་འདིས། རྒྱ་ནག་ལ་ཡང་དགུན་ཁའི་རིང་གློག་འདོན་ལ་མཁོ་བའི་རྡོ་སོལ་སྤུས་དག་དེ་རིགས་མཚམས་ཆད་སྲིད་པའི་དུས་ལ་ཐུག་པ་རེད། གསན་གཟིགས་གནང་བར་ཐུགས་རྗེ་ཆེ།